སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ཚ་དྲོད་རྒྱས་པར་གནོད་པའི་གློག་ཤུགས་ཀྱི་ནུས་པའི་འབྱུང་ཁུངས་བེད་སྤྱོད་བྱེད་རྒྱུ་ཉུང་དུ་གཏོང་དགོས་པ་བཀའ་གནང་བ་དང་། ཡང་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སིང་མཆོག་མགྱོགས་མྱུར་དྭངས་སྐྱེད་ཡོང་བའི་ཐུགས་སྨོན་གསུང་འཕྲིན་སྩལ་གནང་མཛད་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་དང་ཤིན་ཅང་འབྲེལ་བའི་ཨ་རིའི་ཁྲིམས་ཡིག་ཁག་ལག་བསྟར་དོན་འཁྱོལ་དགོས་པ་བརྗོད་འདུག། དེ་སྔོན་བོད་རང་སྐྱོང་ལྗོངས་དང་ད་ལྟ་ཤིན་ཅང་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཁྲེན་ཆོན་གོ་ལ་དབྱིན་ཡུལ་གཞུང་གིས་ཉེས་ཆད་འགེལ་རྒྱུའི་ཐད་སེམས་ཚོར་བརྗོད་མཁན་3%ཙམ་གྱིས་རྒྱབ་སྐྱོར་བྱེད་བཞིན་འདུག། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཧ་ཅང་གི་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་2པའི་ཚེས་10དང་ཕྱི་ལོ་2021 ཕྱི་ཟླ་4པའི་ཚེས་22གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་ཕྱི་ཟླ་4པའི་ཚེས་22འཛམ་གླིང་གོ་ལའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་གཅེས་སྲུང་དགོས་པ་དང་། ལྷག་པར་དུ་གོ་ལའི་ཚ་དྲོད་རྒྱས་བཞིན་པ་འགོག་ཐབས་སུ་རྡོ་སོལ་དང་རྡོ་སྣུམ། རྫས་རླངས་སོགས་ཀྱི་གློག་ཤུགས་ཀྱི་ནུས་པའི་འབྱུང་ཁུངས་ཁག་ལ་བརྟེན་མི་དགོས་པར། ཉི་འོད་དང་རླུང་གི་ནུས་ཤུགས་འབྱུང་ཁུངས་ཀྱི་འཕྲུལ་རིག་ཡོད་པ་དེ་དག་རྒྱ་སྐྱེད་གཏོང་དགོས་པ། ནོ་བེལ་བྱ་དགའ་བཞེས་པ་པོ་རྣམ་པས་འཛམ་གླིང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་དྲ་ཐོག་གི་མཇལ་འཛོམས་ཐོག་བཀའ་མོལ་གནང་འདུག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་འཛམ་གླིང་གོ་ལའི་ཉིན་མོ་དང་བསྟུན་ནས། གནམ་གཤིས་ཁོར་ཡུག་གི་གནད་དོན་ཐད་རྒྱ་གར་དང་རྒྱ་ནག་དེ་བཞིན་ཡུ་རོབ་ཡུལ་གྲུ་ཁག་གི་དབུ་ཁྲིད་དང་ཁོར་ཡུག་ལས་དོན་འགོ་ཁྲིད་པ་40ལྷག་གི་ཆེས་མཐོའི་ལྷན་ཚོགས་ཤིག་དྲ་ཐོག་ནས་ཉིན་གྲངས་གཉིས་རིང་སྐོང་ཚོགས་གནང་བཞིན་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་། གཞན་ཡང་ཚན་རིག་དང་རྫས་སྦྱོར། དཔལ་འབྱོར་སོགས་རིག་གནས་འདྲ་མིན་ཐད་ནོ་བེལ་གཟེངས་རྟགས་བཞེས་མཁན་གྱི་མི་སྣ་101ཐུན་མོང་གི་ཐོག་ནས་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་། གོ་ལའི་ཁོར་ཡུག་གི་ཆེས་མཐོའི་ལྷན་ཚོགས་འདིའི་ཐོག་འཛམ་གླིང་དབུ་ཁྲིད་རྣམས་ནས་གནམ་གཤིས་ཁོར་ཡུག་གི་གོད་ཆག་ཚབས་ཆེ་འགོག་ཐབས་སུ་རྡོ་སྣུམ་དང་རྡོ་སོལ། སོལ་རླངས་སོགས་ཀྱི་བེད་སྤྱོད་རྒྱ་སྐྱེད་མཚམས་འཇོག་ཡོང་བའི་རེ་སྐུལ་ནན་པོ་གནང་འདུག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གནམ་གཤིས་ཁོར་ཡུག་ཐད་དམིགས་བསལ་ཐུགས་སྣང་གནང་བར་ནོ་བེལ་བྱ་དགའ་བཞེས་པ་པོ་རྣམ་པས་དགའ་བསུ་ཞུས་པ་དང་སྦྲགས། རིམ་པས་ཉི་འོད་དང་མཁའ་རླུང་སོགས་ནས་བྱུང་བའི་གློག་ཤུགས་ནུས་པ་གོང་མཐོར་གཏོང་དགོས་པའི་དགོངས་འཆར་བཏོན་གནང་ཡོད་པ་རེད། བསྒྲགས་གཏམ་དེར་མཚན་རྟགས་བསྐྱོན་མཁན་གྱི་གྲས་སུ་ནོ་བེལ་ཞི་བདེའི་བྱ་དགའ་བཞེས་པ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ལྕམ་ཇོ་ཌི་ཝི་ལི་ཡམ་སི། ཀེ་ལཱཤ་ས་ཏི་ཡ་ཐི། ཧོ་སེ་ར་མོ་སི་ཨོར་ཏ་སོགས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་ལ་ཀོ་བིད་19ཏོག་དབྱིབས་རིམས་ནད་ཀྱི་སྙུང་གཞི་བྱུང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་མགྱོགས་མྱུར་དྭངས་སྐྱེད་ཡོང་བའི་ཐུགས་སྨོན་གསུང་འཕྲིན་སྩལ་གནང་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སིང་རྣམ་གཉིས་ཐུགས་འབྲེལ་དམ་ཟབ་ཧ་ཅང་ཆེན་པོ་ཡོད་ལ། ཁོང་སྲིད་བློན་གནང་ཡུན་དང་ཁོང་སྲིད་བློན་གྱི་མཛད་ཁུར་ཟིན་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལན་མང་མཇལ་འཕྲད་གནང་ཡོད་ལ། སྲིད་བློན་གནང་ཡུན་གཞུང་འབྲེལ་གྱི་ཐོག་ནས་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་ཞལ་པར་ཐོག་འཚམས་འདྲི་ཞུ་བའི་སྲོལ་གཏོད་གནང་ཡོད་པ་རེད། དགུང་གྲངས་88ལ་ཕེབས་པ་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སིང་མཆོག་ལ། སྐུ་ཚད་རྒྱས་པ་ལ་སོགས་པའི་ཏོག་དབྱིབས་རིམས་ནད་ཀྱི་ནད་རྟགས་ཐོན་པར་ཕྱི་ཚེས་19ཉིན་རིམས་ནད་ཕོག་པ་ཤེས་རྟོགས་བྱུང་རྗེས་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་ཨེམ་སི་སྨན་ཁང་ནང་སྨན་བཅོས་ཆེད་གདན་འདྲེན་ཞུས་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གནས་བབ་ཀྱི་2021ལོའི་སྙན་ཐོ་བཏོན་པ་དེའི་ནང་། རྒྱ་ནག་གིས་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་རྣམས་གསལ་སྟོན་གནང་སྟེ། ཨ་མི་རི་ཀའི་གཞུང་གིས་ཝི་གུར་འགྲོ་བ་མིའི་ཐོབ་ཐང་གི་སྲིད་བྱུས་དང་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་གི་འབྲུ་དོན་ཁག་ནང་གསལ་བ། དཔེར་ན། རྒྱ་ནག་གི་འགོ་ཁྲིད་འགན་འཁྲི་ཡོད་པ་ཚོར་ཉེས་ཆད་འགེལ་རྒྱུ་རྣམས་ཡོངས་སུ་ལག་བསྟར་བྱ་དགོས་པའི་རྒྱབ་གཉེར་ཞུས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་4པའི་ཚེས་21ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཕྱི་ལོ་2021ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་བྱེ་བྲག་ཏུ་དོ་སྣང་བྱ་ཡུལ་གྱི་རྒྱལ་ཁབ་ཁོངས་སུ་མིང་འདོན་གྱིས། འདས་ལོར་རྒྱ་ནག་ནང་གི་ཆོས་དད་རང་དབང་གི་གནས་སྟངས་ལ་ཡར་རྒྱས་གང་ཡང་ཕྱིན་མེད་པ་བརྗོད་འདུག་ལ། རྒྱ་ནག་གཞུང་ནས་མུ་མཐུད་བོད་མི་ཚོར་རང་ཉིད་ཀྱི་ཆོས་ཕྱོགས་ཀྱི་ཆོ་ག་ཕྱག་ལེན་ལག་བསྟར་ཐད་དམ་དྲག་དང་། ལྷག་པར་དུ་ཡ་ཆེན་སྒར་གྱི་གྲྭ་བཙུན་རྣམས་ལ་རྒྱ་གཞུང་གི་ལྟ་གྲུབ་སྦྱོང་བརྡར་སྤྲོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ལ་ཉན་པ་དང་སྐུ་པར་ཉར་མཁན་ཚོར་འཛིན་བཟུང་། སློབ་ཕྲུག་དང་གཞུང་གི་ལས་བྱེད་རྣམས་ཆོས་ཕྱོགས་ཀྱི་བྱེད་སྒོར་མཉམ་ཞུགས་གནང་རྒྱུར་བཀག་སྡོམ་བྱས་པའི་གནས་ཚུལ་སོགས་ཐེར་འདོན་བྱས་འདུག། དེ་ཡང་ད་རེས་ལོ་འཁོར་སྙན་ཐོ་དང་འབྲེལ་ནས་དྲ་ཐོག་ལས་རིམ་ཞིག་གོ་སྒྲིག་གནང་བའི་ནང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཊོ་ནི་ཕར་ཀིན་སི་ལགས་ཀྱིས། Religious freedom violations in China And the extension of their influence. འདས་པའི་ལོ་ནང་སུ་དཱན་དང་བྷ་རེན། དབུས་ཨ་ཧྥེ་རི་ཀ་སྤྱི་མཐུན་རྒྱལ་ཁབ་གསུམ་གྱི་ནང་ཆོས་དད་རང་དབང་གི་གནས་བབ་ལ་ཡར་རྒྱས་ཅུང་ཙམ་ཕྱིན་ཡོད་ན་ཡང་། རྒྱ་ནག་ནང་མུ་མཐུད་ཆོས་ལུགས་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་གསུངས་སོང་། སྙན་ཐོའི་ནང་སྤྱི་ཡོངས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་ཡར་རྒྱས་ཕྱིན་མེད་པ་མ་ཟད། ལྷག་པར་དུ་རྒྱལ་སྤྱིའི་ཁྲོད་རྒྱ་ནག་གཞུང་གིས་རྣམ་པ་འདྲ་མིན་བརྒྱུད་གནོན་ཤུགས་སྤྲོད་ཐབས་བྱེད་ཀྱི་ཡོད་པ་སོགས། འདས་ལོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པ་བཞི་རྒྱ་ནག་གི་གསང་ཉུལ་དོགས་གཞིའི་འོག་འཛིན་བཟུང་བྱས་པའི་གནད་དོན་དང་། དེ་བཞིན་ཁེ་ན་ཌ་དང་སུའི་ཌེན། སུའི་ཙར་ལན་བཅས་ཀྱི་ནང་ཡང་བོད་མིའི་ཐོག་གསང་ཉུལ་དང་འཇིགས་སྐུལ་གྱི་གནས་ཚུལ་བྱུང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཨ་རིའི་ཤེས་ཡོན་བསྟི་གནས་ཁང་གི་ནང་ཁུང་ཙི་བསྟི་གནས་ཁག་བཙུགས་ནས་དོན་དངོས་སུ་ཆབ་སྲིད་ཀྱི་ལག་ཆ་བསྒྱུར་ནས་ཆོས་དད་རང་དབང་དང་ཤེས་ཡོན་རང་དབང་ལ་དོ་ཕོག་བཏང་གི་ཡོད་པ་མ་ཟད། དེ་སྔ་ཨ་རིའི་ནང་གཙུག་ལག་སློབ་གྲྭ་ཆེན་མོ་ཁག་ཅིག་གིས་སློབ་གྲྭ་དེ་དག་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལས་རིམ་ཁག་ཅིག་ཕྱིར་བསྡུ་བྱེད་དགོས་པའི་གནས་ཚུལ་ཁག་ཅིག་ལུང་འདྲེན་བྱས་ནས་རྒྱ་ནག་ལ་སྐྱོན་བརྗོད་བྱས་འདུག། ད་དུང་སྙན་ཐོའི་ནང་ཨ་རིའི་གྲོས་ཚོགས་ནས་Tibetan Policy and Support Act ཞེས་པའི་ཨ་རིའི་བོད་དོན་ཁྲིམས་འཆར་དེ་ངེས་པར་དུ་ལག་བསྟར་གནང་དགོས་པར་གསལ་སྟོན་བྱས་འདུག། འདིའི་སྐོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུང་ཡག་ལ། ད་ལྟ་ངའི་གི་ལས་ཚབ་འདི་ནུ་རི་ཊར་ཀལ་མཆོག་རེད་བ། ཁོ་རང་ལ་ཡ་ལན་ཕུལ་ཡ་གོ་སྐབས་གནང་དུས་ཁོ་རང་གིས་ཨ་ནི་ད་ལྟ་ཨ་རི་གཞུང་གིས་ཨ་ནི་ད་བོད་ཐོག་ལ་ཡ་Tibet Policy and Support Act གཞི་བཟུང་གི་ཐོག་ནས་ལག་བསྟར་གནང་གང་ག་གནང་དགོས་ཀྱི་རེད། སྲིད་འཛིན་བྷའི་ཌེན་གྱིས་ཨ་ནི་བོད་ཀྱི་འབྲེལ་མཐུད་སྐུ་ཚབ་འདི་ཨ་ནི་གང་ནས་མྱུར་དུ་བསྐོ་དགོས་ཀྱི་རེད། བོད་ཐོག་ལ་ཡ་ཨ་ནི་ག་སོགས་རེད། ད་ལྟ་ཨ་རི་གཞུང་གིས་ད་ཁྲིམས་གཞི་གཞི་བཟུང་གི་ཐོག་ནས་ཕྱག་ལེན་ག་རེ་བསྟར་གནང་ཡོད་དེ་ངེས་པར་དུ་བསྟར་དགོས་ཀྱི་རེད་ཟེར་བ་དེ་རེད་གསུངས་སོང་བ། སྙན་ཐོའི་ནང་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་གློད་གྲོལ་ཡོང་བའི་ལས་འཆར་གྱི་མཚན་གཞུང་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡང་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནད་དོན་སྐོར་འཁོད་འདུག། གཞི་རྩའི་ཤོག་གྲངས་99ཡོད་པའི་སྙན་ཐོ་དེ་ཡི་ནང་འདས་ལོར་རྒྱལ་ཁབ་26གི་ནང་ཆོས་ལུགས་རང་དབང་རྡོག་རོལ་བཏང་བའི་གནད་དོན་ཞིབ་ཕྲ་འདོན་སྤེལ་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་དེ་འབྲེལ་ཨ་རིའི་སྲིད་གཞུང་ལ་གནད་དོན་ཁག་ཅིག་ཀྱང་ཞུ་སྐུལ་གནང་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཧྥ་རན་སི་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པས་ཧྥ་རན་སིའི་མཐོ་རིམ་ལས་ཁུངས་ཁག་ནང་བོད་ནང་གི་རང་དབང་དང་འབྲེལ་བའི་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་རོབ་གསར་འགོད་པ་བསོད་ནམས་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པས་ཧྥ་རན་སིའི་ནང་སྲིད་ལྷན་ཁང་དང་ཧྥ་རན་སིའི་ཕྱི་སྲིད་ལས་ཁུངས། དེ་བཞིན་ཧྥ་རན་སིའི་གྲོས་ཚོགས་ནང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་གྱི་འཐུས་མི་སོགས་ཁྱོན་འབྲེལ་ཡོད་གཞུང་འབྲེལ་ལས་ཁུངས་ལྔ་ལ་རེ་འབོད་དོན་ཚན་གསུམ་ཅན་གྱི་རེ་འབོད་ཞུ་ཡིག་ཞིག་བོད་ཕྱིའི་མི་མང་གི་རྒྱབ་སྐྱོར་མཚོན་པའི་མཚན་རྟགས་བསྡུ་རུབ་གནང་བཞིན་འདུག། སྙན་ཞུ་འདི་ནང་ལོགས་ཀྱི་ད་དོན་ཚན་གཙོ་བོ་དེ་ག་རེ་ཟེར་ན། ཉེ་ཆར་2020 ཟླ་བ་12པའི་ཚེས་24ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ག་རེ་གསལ་བསྒྲགས་བྱས་ཡོད་རེད་ཟེར་ན། སྤྱི་ཚོགས་དྲ་བ་རེད། ད་ནང་བཞིན་གྱི་ཨ་ནི་བོད་ནང་ལོགས་ཀྱི་གནས་ཚུལ་ཕྱི་ལོགས་ལ་ཡ་མར་ཁྱབ་འགྲོ་ཡ་རེད། དེ་འདྲའི་ཐོག་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ད་དུང་རྦད་ཕར་དམ་བཏང་གི་ཡིན་ཟེར་བྱས་ཨ་ནི་གསལ་བསྒྲགས་བྱས་ཡོད་རེད། ཨ་ནི་འདི་བརྒྱུད་བྱས་ཨ་ནི་ང་རང་ཚོ་ལ་ག་རེ་གནོད་སྐྱེལ་གྱི་ཡོད་རེད་ཟེར་ན། བོད་ལ་ཡ་ཕ་མ་སྤུན་མཆེད་ཡོད་རྒྱུ་རེད། ངོ་ཤེས་ཡོད་རྒྱུ་རེད། དེ་གས་ལ་ཡ་འབྲེལ་བ་བྱེད་ཡ་ལ་ཡ་དཀའ་ལས་མང་འགྲོ་ཡ་དང་། ད་ནང་བཞིན་གྱི་བོད་ནང་ལོགས་ཀྱི་གནས་ཚུལ་ཕར་ཕྱི་ལོགས་ལ་མར་ཁྱབ་སྤེལ་ཡོང་ཡ་ལ་ཨ་ནི་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་ང་ཚོས་དེ་ལ་ཡ་ཁོང་ཚོས་ད་ལྟ་ཁྱབ་སྤེལ་བྱེད་ཀྱི་ཡོད་དེ་ལ་ང་ཚོས་མོས་མཐུན་མེད། ང་ཚོ་དེ་ལ་ཡ་ངོ་རྒོལ་ཡོད། ཞུ་ཡིག་དེའི་ནང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་མི་རིགས་དབྱེ་འབྱེད་བྱེད་པ་དང་། ལྷག་པར་སྨྲ་བརྗོད་རང་དབང་དང་གནས་ཚུལ་རང་དབང་སོགས་ལ་དམ་དྲག་བྱས་པ་མ་ཟད། བོད་ནང་ལ་གསར་འགོད་རང་དབང་མེད་པས་རྒྱ་ནག་གཞུང་གིས་བོད་མི་སྤྱི་སྒེར་གྱི་དྲ་རྒྱར་གསང་ཞིབ་བྱེད་པ་དང་། སྤྱི་ཚོགས་འབྲེལ་མཐུད་བརྒྱུད་ལམ་ཁག་ལ་བཀག་འགོག་བྱེད་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་། རྒྱ་ནག་གཞུང་ནས་བོད་ཕྱི་ནང་གཉིས་དབར་ཕན་ཚུན་འབྲེལ་བ་བྱེད་པར་བཀག་འགོག་དང་སྟངས་འཛིན་ནན་པོ་བྱེད་པར་སྐྱོན་བརྗོད་ཤུགས་ཆེན་ཞུ་གི་ཡོད་པའི་སྐོར་འཁོད་འདུག། ཡང་བཙན་བྱོལ་བོད་མི་ཚོས་ཕྱིའི་རྒྱལ་ཁབ་ནས་བོད་ནང་ཡོད་པའི་ནང་མིར་འབྲེལ་བ་བྱས་པས་བོད་ནང་གི་བོད་མི་འགའ་བཙོན་འཇུག་བྱས་པའི་གནས་ཚུལ་ཐོན་པ་དང་། བོད་ནང་གི་གནས་ཚུལ་སྤྱི་དང་ལྷག་པར་དུ་གྲྭ་བསྟན་འཛིན་ཉི་མ་ལགས་ཀྱིས་གཙོས་པའི་བོད་མི་མང་པོ་ཞིག་རྒྱ་ནག་གཞུང་གིས་ཕྱི་ཕྱོགས་ལ་གནས་ཚུལ་མཁོ་སྤྲོད་བྱས་པར་ཁ་བྲལ་གྱི་ཉེས་མིང་བཏགས་ནས་བཙོན་འཇུག་བྱས་པ་དང་། བཙོན་ཁང་ནང་མནར་གཅོད་ཚད་མེད་བཏང་བ་ལ་བརྟེན་འདས་གྲོངས་སུ་ཕྱིན་པར་བློ་འཚབ་ཤུགས་ཆེན་ཡོད་ཅེས་ཀྱང་འཁོད་འདུག། ཞུ་ཡིག་ལས་འགུལ་དེ་བརྒྱུད་ནས་ཧྥ་རན་སི་ཕྱི་སྲིད་ལས་ཁུངས་དང་ནང་སྲིད་ལྷན་ཁང་། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ལ་དོན་ཚན་གལ་ཆེ་གསུམ་གྱི་ཐོག་ནས་རེ་འབོད་ཞུས་ཡོད་པ་རྣམས་ནི། Bonjour à tous et à toutes. ཚང་མ་ལོ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། དང་པོ། ཧྥ་རན་སིའི་གཞུང་འཛིན་དང་ཕྱི་སྲིད་ལྷན་ཁང་ངོས་ནས་བོད་ནང་གི་རང་དབང་སྤྱི་དང་ལྷག་དོན་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་རྒྱ་སོགས་གནས་ཚུལ་འགྲོ་འོང་གི་བརྒྱུད་ལམ་ཁག་བཀག་འགོག་དང་ལྟ་སྲུང་ནན་པོ་བྱས་ཏེ་བོད་གཅིག་པུ་འཇོག་པའི་སྲིད་བྱུས་ལ་ངོ་རྒོལ་དང་། རྒྱ་ནག་གཞུང་གི་མི་སྣ་དང་གསར་འགོད་པ། དེ་བཞིན་རྒྱ་མིའི་མི་མང་ཕྱིའི་རྒྱལ་ཁབ་ལ་ཡོང་བ་ལྟར། བོད་ནང་དུ་ཡང་ནུབ་ཕྱོགས་ཀྱི་གསར་འགོད་པ་དང་འབྲེལ་ཡོད་མི་སྣ་བཀག་འགོག་མེད་པར་གཏོང་དགོས་པར་སྐུལ་མ་གཏོང་བ། གཉིས་ནས་ཧྥ་རན་སིའི་གཞུང་འཛིན་དང་ནང་སྲིད་ལྷན་ཁང་ངོས་ནས་ཧྥ་རན་སིའི་ས་ཐོག་ཏུ་ཡོད་པའི་བོད་མི་སྐྱབས་བཅོལ་བའི་བདེ་སྲུང་སྤྱི་དང་། ལྷག་པར་རྒྱ་ནག་གཞུང་ནས་གསང་ཉུལ་དང་སོ་ལྟ་སོགས་བཏང་ནས་བོད་མི་ཚོར་དཀའ་ངལ་སྤྲོད་བཞིན་པར་གདོང་ལེན་བྱེད་རྒྱུའི་དགོས་འདུན། གསུམ་ནས་ཧྥ་རན་སིའི་རྒྱ་ནག་གཞུང་ཚབ་ནས་ཧྥ་རན་སི་ནང་ཡོད་པའི་བོད་མིའི་རང་དབང་ལ་ཐེ་བྱུས་དང་རྡོག་རོལ་གཏོང་བར་བོད་མི་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡོད་པས། འབྲེལ་ཡོད་གཞུང་འབྲེལ་ལས་ཁུངས་ཁག་ནས་གནད་དོན་དེའི་ཐད་དོ་ཁུར་དང་གདོང་ལེན་གནང་དགོས་པའི་རེ་སྐུལ་བཅས་རེད་འདུག། Merci à tous. ཚང་མ་ལོ་མཉམ་དུ་ཡིན་ད། བོད་རྒྱལ་ལོ། ཞུ་ཡིག་སྙན་ཞུ་དེར་བོད་མི་དང་ཕྱི་རྒྱལ་མི་མང་རྣམས་ནས་རྒྱབ་སྐྱོར་གྱི་མཚན་རྟགས་1000་ལྷག་བསྡུ་རུབ་ཀྱིས། འདི་ལོའི་ཕྱི་ཟླ་6་པའི་ནང་འབྲེལ་ཡོད་ལས་ཁུངས་ཁག་ལྔ་ལ་འབུལ་བའི་འཆར་གཞི་སྒྲིག་བཞིན་ཡོད་ཅེས་ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་དང་། ཞུ་ཡིག་ལས་འགུལ་དེ་སྣེ་ཁྲིད་གནང་མཁན་དབྱངས་སྐྱིད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཡིག་ཐོག་ནས་འགྲེལ་བརྗོད་གནང་སོང་། སུད་སི་གྲོང་ཁྱེར་ཛུ་རིག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་ཡིན། བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་དམར་ཤོག་ཚོགས་པའི་བོད་སྐྱོང་ལས་དོན་གྱི་ཚོགས་འདུ་ཞེས་པ་ཞིག་ཕྱི་ཟླ་4་པའི་ཚེས་19་ཉིན་བོད་ཀྱི་རྒྱལ་ས་ལྷ་སར་སྐོང་ཚོགས་བྱས་འདུག་པ་དང་། ཚོགས་འདུ་དེའི་ཐོག་བོད་ཀྱི་ཁྲིམས་ལུགས་འཛུགས་སྐྱོང་ལ་ལྡན་དགོས་པའི་དམིགས་བསལ་རང་བཞིན་དང་ཡུན་རིང་རང་བཞིན། རྙོག་འཛིང་རང་བཞིན་ཟེར་དབྱེ་ཞིབ་བྱས་ཤིང་། བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་དབྱིང་ཅེ་ཡིས་དོན་ཚན་གལ་ཆེན་གྱི་ནང་དོན་འཁོད་པའི་གཏམ་བཤད་བྱས་པའི་ཁོངས་སུ། ཚན་རིག་དང་མཐུན་པའི་ཁྲིམས་འཛུགས་ལ་མགྱོགས་མྱུར་སྐུལ་འདེད་བཏང་ནས། ཁྲིམས་ལྟར་བོད་སྐྱོང་གི་ལམ་ལུགས་མ་ལག་འཐུས་སྒོ་ཚང་དུ་གཏོང་དགོས་ལུགས་སོགས་བརྗོད་འདུག། འོན་ཀྱང་། བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་མིང་འདོན་མ་བྱས་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། བོད་ལྟ་བུར་མཚོན་ན། མི་རིགས་ས་ཁུལ་ཞིག་ཡིན་པའི་ཆ་ནས། རྒྱ་ནག་གི་རྩ་ཁྲིམས་ནང་ཡོད་པའི་མི་རིགས་ས་ཁུལ་གྱི་རང་སྐྱོང་ཁྲིམས་ལུགས་བཞིན། བོད་ནང་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་སྤེལ་གསུམ་གྱི་ལས་དོན་སྤེལ་ཆོག་པ་དང་། ཆོས་དད་རང་དབང་གི་ཐོབ་ཐང་ཡང་ལོངས་སུ་སྤྱད་ཆོག་གི་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་ལས་ལྡོག་སྟེ་བོད་མི་རིགས་ཀྱི་ངོ་བོ་གཏོར་བཤིག་གཏོང་བར་དམིགས་པའི་ལས་འགུལ་སྣ་ཚོགས་ཤིག་སྤེལ་ནས། བོད་པའི་མི་རབས་གསར་པ་རྒྱ་མི་རིགས་ལ་བསྒྱུར་བའི་སྲིད་བྱུས་དང་། མི་རིགས་རྩ་མེད་ཀྱི་ལས་དོན་འདི་ལུགས་མཐུན་ཅན་ལ་བསྒྱུར་ཆེད། ཁྲིམས་ལུགས་ཁ་ལ་འཁྱེར་ནས་ཁྲིམས་འགལ་གྱི་ལས་དོན་ཁག་ལུགས་མཐུན་ཅན་ལ་བསྒྱུར་བའི་བྱེད་ཐབས་ཤིག་ཡིན་པ་བརྗོད་ཡོད་པ་རེད། ད་རེས་སྐོང་ཚོགས་བྱས་པའི་ཚོགས་འདུའི་ཐོག་བོད་ལྗོངས་དམག་ཁུལ་ཁང་ཟེར་བ་དང་། དྲག་ཆས་ཉེན་རྟོག་བོད་ལྗོངས་སྤྱི་ཁྱབ་རུ་ཁག་ཟེར་བ། མཁའ་དམག་གི་ལྷ་སའི་རྟེན་གཞི་ཟེར་བ་སོགས་ཡོད་པའི་ཐོག་གཞུང་གི་ཚན་པ་ཁག་དང་། བོད་ལྗོངས་ལག་རྩལ་ཆེད་ལས་སློབ་གྲྭ། བོད་རང་སྐྱོང་ལྗོངས་ཉེན་རྟོག་འགོ་ཁྲིད་ཀྱི་མཐོ་སློབ་ཟེར་བ་སོགས་ཀྱང་ཚོགས་འདུར་མཉམ་ཞུགས་བྱས་འདུག། རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་རྣམས་འཛིན་བཟུང་བྱས་པ་ནི་གཞི་རིམ་མང་ཚོགས་ནང་རྒྱ་ནག་རང་ཉིད་ཀྱི་ལྟ་སྤྱོད་དང་མི་མཐུན་པའི་བསམ་བློ་དང་ཤུགས་རྐྱེན་རིགས་མེད་པ་བཟོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པས་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཕྱི་ལོ་2008་ལོ་ཡི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་ནང་སྔར་ལས་ལྷག་པ་དམ་དྲག་ཇེ་ཆེར་བཏང་དང་གཏོང་མུས་ཡིན་ཞིང་། རྒྱ་ནག་གཞུང་གིས་དམིགས་སུ་བཀར་ནས་བོད་ཀྱི་རིག་གནས་ལ་ཤུགས་རྐྱེན་ཡོད་པའི་རྩོམ་པ་པོ་དང་སྙན་ངག་པ་ཚོར་དམ་དྲག་བྱེད་རྒྱུ་ཡི་སྲིད་བྱུས་དེ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་ལག་བསྟར་བྱས་ཏེ། ད་ལྟ་མུ་མཐུད་ནས་ལག་བསྟར་བྱེད་མུས་ཡིན་ཞིང་། སྲིད་བྱུས་དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་རྩོམ་པ་པོ་དང་སྙན་ངག་པ། སྒྱུ་རྩལ་བ་སོགས་སྤྱི་ཚོགས་ནང་ཤུགས་རྐྱེན་ཆེ་བའི་མི་སྣ་ཚོར་དམ་དྲག་དང་འཛིན་བཟུང་བྱས་ཏེ། སྤྱི་ཚོགས་ནང་བོད་ཀྱི་རིག་གནས་ཀྱི་ཤུགས་རྐྱེན་མེད་པ་བཟོ་རྒྱུ་དང་། གཞི་རིམ་མང་ཚོགས་རྣམས་རྒྱ་ནག་རང་ཉིད་ཀྱི་ལྟ་སྤྱོད་དང་མཐུན་པའི་ངང་སྟངས་འཛིན་དང་སློབ་གསོ་སྤེལ་ཐབས་ཀྱི་དམིགས་ཡུལ་དང་སྲིད་བྱུས་འཛིན་ཡོད་པ་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་སོང་། ད་དཔེར་ན་རྩོམ་པ་པོ་ཟིག་ནི་དཔེར་བརྗོད་གང་ལ་གང་སོང་ན། དཔེར་ན་སྤྱི་ཚོགས་ཀྱི་སྒལ་ཚིགས་ལྟ་བུ་རེད། ད་དངོས་གནས་བཤད་སོང་ན། ད་སྤྱི་ཚོགས་ཀྱི་སྒལ་ཚིགས་ལྟ་བུ་གི་རྩོམ་པ་པོ་ཚང་མ་ཨ་ནི་ཁོ་རང་ཚོ་གི་དམ་དྲག་དང་དོགས་སློང་དང་ཨ་ནི་འཛིན་བཟུང་གི་ལ་ཁ་ནས་མེད་པ་བཟོས་ཚར་བ་ཡིན་ན། ད་གོ་རྟོགས་མེད་རྒྱུ་གཞི་རིམ་གི་མང་ཚོགས་ད་རྒྱ་ནག་གི་ག་ཚོད་ཇེ་ཆེ་རེད་ད། དེ་བྱས་དུས་སྒང་ལ་ད་འདི་གི་སྤྱི་ཚོགས་ཀྱི་རྒྱབ་ལྗོངས་ད་འདི་འུ་ཆོས་བཤད་གོ་ནོ་ད་ངོ་མ་ནས་ན་རེ་ཁོ་ད་འདྲ་ཡིན་ན་ཆོག་གི། མུ་མཐུད་དུ་ད་ག་རང་ཁོ་རང་ཚོ་གི་སྲིད་ཇུས་ཆུང་ཆུང་ཞིག་སྤེལ་ན་རེད། ཆེན་པོ་ཞིག་སྤེལ་ན་རེད། རྒྱུ་རྐྱེན་གི་གཙོ་བོ་གི་གཙོ་བོ་ག་རེ་རེད། མི་རིགས་རྒྱ་བསྒྱུར། བསམ་བློ་རྒྱ་བསྒྱུར། རིག་གནས་རྒྱ་བསྒྱུར། ད་འདི་ཁོ་རང་ཚོ་གི་སྲིད་ཇུས་ཀྱི་རྒྱབ་ལྗོངས་ཡིན་པ། ཕྱི་ལོ་2000་ལོ་ནས་ད་བར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་རྩོམ་པ་པོ་བདུན་གྱི་ཁུངས་ལྡན་གནས་ཚུལ་རྣམས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་ཡོད་ལ། དེ་ཡང་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་ནི། དེ་སྔོན་ཕྱི་ལོ་2020་ལོ་ཡི་ཕྱི་ཟླ་10་པའི་ཚེས་16་ཉིན་རྒྱ་ནག་ཟི་ཁྲོན་ཁྲེན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་བཙན་ཁྲིད་བྱས་པ་དང་། ད་ལྟའི་ཆར་ཁོང་གར་སོང་ཆ་མེད་དུ་གྱུར་འདུག་པ་དང་། བོད་ནང་ཤེས་ཡོན་ཅན་ཞིག་གིས་རྩོམ་པ་པོ་གྲགས་ཅན་དགེ་འདུན་པ་སྒོ་ཤེས་རབ་རྒྱ་མཚོ་ལགས་ནི། མི་རབས་གསར་པའི་ཁྲོད་ཧ་ཅང་གི་ཤུགས་རྐྱེན་ཆེ་བའི་དགེ་འདུན་པ་ཞིག་ཡིན་པ་མ་ཟད། ཁོང་ནི་རྒྱ་ནག་ནང་དམངས་གཙོ་དང་རང་དབང་གོང་འཕེལ། དེ་བཞིན་བོད་ནང་ཆོས་ལུགས་དང་ཆབ་སྲིད་དབྱེ་བ་ཕྱེ་སྟེ་ཆོས་ལུགས་ཀྱིས་ཆབ་སྲིད་ནང་ཇུས་གཏོགས་བྱས་ན་ཡག་པོ་མེད་པར་དགོངས་པ་ཧ་ཅང་གི་གུ་ཡངས་པོ་བཞེས་མཁན་བོད་མི་བསམ་བློ་མཁན་ཞིག་ལ་ཡོངས་གྲགས་ཀྱི་ངོས་འཛིན་བརྩི་མཐོང་གནང་གི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་ཐེངས་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་པ་དེ་ཐེངས་གསུམ་པ་དེ་ཡིན་པ་དང་། དེ་སྔ་ཕྱི་ལོ་1989་ལོར་རྒྱ་ནག་གཞུང་གིས་རྔ་བ་ཕྱོགས་སུ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་བ་སྤེལ་སྐབས། ཁོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཤམས་ཡོད་ལུགས་ཀྱིས་འཛིན་བཟུང་བྱས་ཡོད་པ་དང་། དེའི་རྗེས་ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལྷ་ས་ནས་སླར་ཡང་འཛིན་བཟུང་བྱས་ཡོད་པ་རེད། ཡང་མདོ་སྨད་རེབ་གོང་ནས་ཡིན་པའི་རྩོམ་པ་པོ་དང་སྙན་ངག་པ་དགེ་འདུན་ལྷུན་གྲུབ་ལགས་ཕྱི་ལོ་2020་ལོ་ཡི་ཕྱི་ཟླ་12་ཚེས་2་ཉིན་རྒྱ་ནག་གཞུང་གིས་རྒྱུ་མཚན་ཁ་གསལ་འགྲེལ་བརྗོད་མ་བྱས་པར་གློ་བུར་དུ་འཛིན་བཟུང་བྱས་འདུག་ཅིང་། ཁོང་ད་སྐབས་གང་དུ་ཡོད་མེད་གནས་ཚུལ་ཞིབ་ཕྲ་ཁ་གསལ་མེད་པ་དང་། རྡ་རམ་ས་ལ་གནས་སྡོད་རེབ་གོང་ནས་ཡིན་པའི་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས། རྒྱ་ནག་གཞུང་གིས་དེ་སྔ་ནས་ཁོང་ལ་དྲི་རྩད་དང་བཀག་ཉར་ཐེངས་མང་བྱས་མྱོང་ཡོད་པ་མ་ཟད། ཁོང་རྒྱུན་དུ་ནས་རང་མི་རིགས་ཀྱི་རིག་གནས་ལ་དགའ་ཞེན་ཆེ་བའི་བོད་ཀྱི་སྙན་ངག་པ་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་མཚོ་སྔོན་ཞིང་ཆེན་མང་ར་རྫོང་ནས་ཡིན་པའི་བོད་མི་གཞོན་སྐྱེས་ཀུན་བཟང་རྒྱལ་མཚན་ལགས་ཀྱིས། བོད་དོན་ཆབ་སྲིད་དང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་ཁག་ཅིག་རྩོམ་སྒྲིག་གིས་འགྲེམས་སྤེལ་ཞུས་པའི་ཉེས་མིང་འོག་ཕྱི་ལོ་2020་ལོ་ཡི་ཕྱི་ཟླ་6་པའི་ནང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། དེ་སྔ་གཞོན་སྐྱེས་ཁོང་གི་ནང་མི་རྣམས་ལྷ་སར་ཕེབས་ཏེ་ཁོང་དང་ཐུག་འཕྲད་དགོས་པའི་རེ་འདུན་ཞུས་ཡོད་ཀྱང་། རྒྱ་ནག་གཞུང་གིས་ཡ་ལན་གནང་མེད་པ་མ་ཟད། ད་ལྟའི་ཆར་ཁོང་ལྷ་སར་བཙོན་ཁང་ཞིག་ཏུ་ཡོད་པ་ལས། གར་ཡོད་ཀྱི་གནས་ཚུལ་ཞིབ་ཕྲ་ཁ་གསལ་མེད་པ་ལྷག་ཡོད་འདུག། ཡང་གསེར་རྟ་རྫོང་ནས་ཡིན་པའི་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་གངས་སྐྱེས་སྒྲུབ་པ་སྐྱབས་ལགས་ནི། དེ་སྔོན་སྤྱི་ཟླ་3་པའི་ཚེས་23་ཉིན་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་འདུག་ཅིང་། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་ཁ་གསལ་མེད་པ་མ་ཟད། རྒྱ་ནག་གཞུང་ཕྱོགས་ནས་དེའི་ཐད་གསལ་བཤད་གང་ཡང་བྱས་མི་འདུག། གངས་སྐྱེས་སྒྲུབ་པ་སྐྱབས་ལགས་ཐོག་མར་ཕྱི་ལོ་2012་ལོ་ཡི་ཕྱི་ཟླ་2་པའི་ཚེས་15་ཉིན་འཛིན་བཟུང་གིས་ཕྱི་ལོ་2016་ལོ་ཡི་ཕྱི་ཟླ་9་པའི་ཚེས་16་བར་བཙོན་འཇུག་བྱས་རྗེས་གློད་གྲོལ་ཐོབ་ཡོད་ན་ཡང་། བཙོན་ཁང་དུ་གཅར་རྡུང་མནར་གཅོད་ཀྱི་ནད་གཅོང་ཅན་དུ་གྱུར་ཡོད་ཅིང་། ཁོང་གིས་ད་བར་ལས་དབང་གི་རྒྱང་འབོད་དང་དུས་ཀྱི་ན་ཟུག་སོགས་དཔེ་དེབ་མང་པོ་ཞིག་འགྲེམས་སྤེལ་རྩོམ་སྒྲིག་གནང་ཡོད་པ་རེད། ཡང་ཕྱི་ལོ་2008་ལོར་བོད་མིའི་ས་བྱི་ཞི་རྒོལ་ཆེན་མོའི་ནང་ཆ་ཤས་བླངས་པ་མ་ཟད། བོད་ཀྱི་རྒྱལ་དར་འཕྱར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་འཇུག་དགོས་པའི་སྐད་འབོད་གནང་བར་བརྟེན། ལོ་གསུམ་ལ་བཙོན་འཇུག་ཁྲིམས་ཐག་བཅད་དེ། དགེ་འདུན་པ་སྒམ་པོ་གཡུ་སྒྲོན་ལགས་ཀྱང་ཉེ་ལམ་སྤྱི་ཟླ་3་པའི་ཚེས་22་ཉིན་ཡང་བསྐྱར་འཛིན་བཟུང་བྱས་འདུག་ལ། ད་ལྟའི་ཆར་འཛིན་བཟུང་གི་གནས་སྟངས་ཁ་གསལ་མེད་པ་རེད་འདུག། ཡང་ཕྱི་ལོ་2008་ལོ་ནས་བཟུང་ད་བར་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་ཐེངས་གསུམ་བྱས་ཏེ། གཅར་རྡུང་གིས་མནར་གཅོང་བཟོས་ཡོད་པ། ཆབ་སྲིད་བཙོན་ཟུར་ཚེ་རིང་སྒྲོལ་མ་ལགས་ཡང་ཉེ་ལམ་སྤྱི་ཟླ་4་པའི་ཚེས་2་ཉིན་འཛིན་བཟུང་བཙན་ཁྲིད་བསྐྱར་དུ་བྱས་ཡོད་འདུག་ཅིང་། ཁོ་མོ་དེ་སྔོན་རྒྱ་ནག་གཞུང་གི་ཉེན་རྟོག་པའི་གཅར་རྡུང་གིས་སེམས་ཁམས་ལ་ཡང་གནོད་སྐྱོན་ཚབས་ཆེན་བཟོས་ཡོད་པས། དྲན་པ་བརྟན་པོ་མེད་པ་དང་སྙིང་ནད་ཀྱིས་མནར་ཡོད་པ་རེད་འདུག། ཡང་གསེར་རྟ་རྫོང་ནས་ཡིན་པའི་གཞོན་སྐྱེས་རྩོམ་པ་པོ་དང་སློབ་གསོ་བ་བསོད་ནམས་ལགས་དེ་སྔོན་ཕྱི་ལོ་2021་ལོའི་ཕྱི་ཟླ་3་པའི་ཚེས་23་ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ཁོང་ནི་ཡིག་རྨོངས་སེལ་བའི་འཛིན་གྲྭ་སོགས་བཙུགས་ཏེ་སློབ་གསོ་ཡི་ལས་དོན་གཉེར་མཁན་ཞིག་ཡིན་འདུག་ལ། ཁོར་ཡུག་སྲུང་སྐྱོབ་པ་ཞིག་ཀྱང་ཡིན་འདུག། འོན་ཀྱང་གོང་ཞུས་རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་ཚོ་འཛིན་བཟུང་བྱས་པའི་གནས་ཚུལ་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་གསུངས་ན། བོད་ནང་དམ་དྲག་ཆེ་དྲགས་པའི་དབང་གིས་གནས་ཚུལ་ཁ་གསལ་མེད་པ་མ་གཏོགས། 2020་ལོ་ནས་ད་བར་བོད་ཀྱི་རྩོམ་པ་པོ་དེ་ལས་མང་བ་འཛིན་བཟུང་བྱས་ཡོད་པ་འགྲེལ་བརྗོད་གནང་སོང་། ཨོ། ད་ཅི་དེ་གང་ལ་ཨ་ནི་ད་ངས་ད་ལྟ་བཤད་གོ་ནོ་2008་ནས་2010་ཐམ་པ་གི་བར་ལོགས་ལ་ད་གཞས་པ་དང་རྩོམ་པ་པོ་དང་སྒྱུ་རྩལ་པ་དང་ད་ང་ཚོ་སྙན་ངག་བྲིས་ནོ་ཡིན་ན་རེད། ཡང་ན་དེ་ལ་ཁ་ཅིག་སློབ་གསོ་གི་ང་ཚོ་འབུལ་རྩོམ་བྲིས་ནོ་ཡིན་ན་རེད། གང་ལྟར་ཀྱང་དེ་འདྲ་ཞིག་གི་མྱི་མགོ་60་ཐམ་པ་འཛིན་བཟུང་བྱས། ད་དེ་ནང་ན་ཞོགས་དུང་ཅན་གོ་ད་ད་ལྟ་གི་ཞོགས་ལྗང་ཅན་གོ་འདི་གི་ད་འུ་ཚོ་བོད་ནང་ན་དེའི་ཟིག་ད་རྩོམ་པ་པོ་ཡོད་ལ་མེད་ལ་ཚང་མ་ནང་ན་འདུག་ཨ། ད་དེ་བྱས་དུས་སྒང་ལ་ཨ་ནི་དེ་ཁ་ཐུག་དེ་ལ་ག་རེ་བྱས་ནས་འཛིན་བཟུང་བྱས་ནས་ག་འདྲ་ཅིག་འཛིན་བཟུང་བྱས་འདུག་ལབ་ན། མང་ཆེ་བ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཡོད་པ་སྒང་ནས་བཟུང་བ་རེད་ད། གཞི་རྩའི་ཆ་ནས་བོད་མི་རྩོམ་པ་པོ་དེ་དག་གིས་རང་ཉིད་ཀྱི་བསམ་བློའི་རང་དབང་དང་སྨྲ་བརྗོད་ཀྱི་རང་དབང་སོགས་སྤྱོད་དེ། སྤྱི་དམངས་ཁྲོད་རང་ཉིད་ཀྱི་འཚོ་བ་བརྗོད་པ་ཙམ་ལས། རྒྱ་ནག་གཞུང་གིས་བཤད་པ་ནང་བཞིན་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་བྱ་བ་རིགས་གང་ཡང་བྱས་མེད། འོན་ཀྱང་རྒྱ་ནག་གཞུང་གིས་བོད་མི་རྩོམ་པ་པོ་དང་སྒྱུ་རྩལ་བ་མང་ཆེ་བ་ཞིག་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་སོང་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2008་ལོ་ནས་2010་བར་མང་ཚོགས་ཁྲོད་བསམ་བློ་ཡི་ཆ་ནས་ཤུགས་རྐྱེན་ཆེན་པོ་ཡོད་པའི་ཚད་ལྡན་རྩོམ་པ་པོ་60་ཙམ་འཛིན་བཟུང་བྱས་ཡོད་འདུག། ཡིན་ན་ཡང་བོད་ནང་དམ་དྲག་ཆེ་དྲགས་པའི་དབང་གིས་མང་ཚོགས་ཁྲོད་ཤུགས་རྐྱེན་ཆེ་བའི་བོད་མི་རྩོམ་པ་པོ་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་སོ་སོའི་ཐུན་མིན་གྱི་ཡི་དམ་ཁག་ལ་གསོལ་འདེབས་དང་འཕྲོད་བསྟེན་གྱི་ལམ་སྟོན་ཟུང་འབྲེལ་བྱེད་ཐུབ་པ་ཡིན་ན། ནད་ཡམས་འགོས་དཀའ་བ་དང་འགོས་པ་རྣམས་མྱུར་དུ་དྲག་སྐྱེད་ཡོང་བའི་ཕན་ཐོགས་ཆེན་པོ་ཡོད་པའི་དམིགས་བསལ་བཀའ་སློབ་ཕེབས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནང་ཉིན་རེ་བཞིན་ཁོ་ཝིད་19་ཏོག་དབྱིབས་ནད་འབུའི་རིམས་ནད་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་པའི་སྐབས་འདིར། ལྡེ་ར་ལྡུན་ས་གནས་འགོ་འཛིན་དང་ཕྱི་རྒྱལ་བཅས་ནས་དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་མི་མང་རྣམས་ཀྱིས་ནད་ཡམས་ལ་གདོང་ལེན་ཆེད་བསམ་བློ་གཏོང་ཕྱོགས་དང་འབྲེལ་བའི་ཐད་བཀའ་སློབ་ཕེབས་རོགས་བཅས་ཀྱི་གསོལ་འདེབས་ཞུས་པ་བཞིན། གོང་མ་རིན་པོ་ཆེ་མཆོག་ནས་ཡི་དམ་ཁག་ལ་གསོལ་བ་འདེབས་ཞོར་འཕྲོད་བསྟེན་ཡག་པོ་བྱེད་དགོས་པའི་སྐོར་ལ་ དྲ་ཐོག་ནས་མི་མང་རྣམས་ལ་བཀའ་སློབ་ཕེབས་དོན། འཕྲོད་བསྟེན་བྱེད་ཡག་ཅིག་སྤྱི་ཚོགས་རྒྱང་བཀྱེད་བྱེད་ཡག་རེད། བཀག་རྒྱ་བྱེད་ཡག་རེད། ད་ག་ནང་བཞིན་ལག་པ་བཀྲུ་ཡག་རེད། ཁ་རས་གོན་ཡག་རེད། དེ་ཚོ་འཕྲོད་བསྟེན་བྱེད་ཡག་རིགས་དེ་དཔེ་དེ་གཟབ་གཟབ་སིལ་སིལ་བྱས་ནས་གལ་ཆེན་པོ་བརྩིས་ནས་བྱེད་དགོས་རེད། དེའི་ཐོག་ལ་ཡང་ཨེ་ནི་སྔགས་བགྲང་ཡག་རེད། གསོལ་བ་བཏབ་ཡག་རེད། ཞབས་བརྟན་བྱེད་ཡག་རེད། ཨེ་ནི་བྱིན་རྟེན་ཟ་ཡག་རེད། སྨན་ཟ་ཡག་རེད། འོ་དེ་གྱད་ཚང་མ་བྱས་པ་ཡིན་ན། ཨེ་ནི་གང་ག་བྱས་པ་ཕྱོགས་ཀུན་ནས་ཀྱི་མི་གི་ཐོག་ནས་བྱེད་དགོས་ཡ་དང་། ད་ག་ནང་བཞིན་ཆོས་ཀྱི་ཐོག་ནས་བྱེད་དགོས་ཡ་དང་། ཚང་མ་མཉམ་དུ་བྱས་པ་ཡིན་ན། ཨེ་ནི་མགྱོགས་པོ་མགྱོགས་ནས་མྱུར་དུ་ནད་མ་ཡོང་ཡ་དང་། ནད་བྱུང་བ་ཚོ་ཡང་པའི་ནད་ལས་མྱུར་དུ་གྲོལ་ཐུབ་ཡ། ད་དུང་གོང་མ་རིན་པོ་ཆེ་མཆོག་ནས་ནད་ཡམས་མྱུར་དུ་དྲག་སྐྱེད་ཡོང་བའི་བྱ་རིམ་དང་ཐབས་ལམ་ཡག་ཤོས་ཤིག་ནི་སེམས་པ་བཟང་པོ་བྱེད་རྒྱུ་དེ་ཡིན་སྐོར་ཡང་བཀའ་ཕེབས་གནང་སོང་། ད་རྒྱུ་རྐྱེན་གྱིས་འདུས་བྱས་པའི་ཆོས་ཅིག་ཡིན་ནས་བཟུང་སྟེ་མི་རྟག་པ་རེད། ད་ནད་ཡམས་དེ་ཡང་རིང་པོར་མི་ཐོགས་པ་ཕར་རྒྱུན་ཆད་འགྲོ་མདོག་ཁ་པོ་རེད། དེ་ནི་དེ་འདྲ་རྒྱུན་ཆད་ཡག་གི་དོན་དག་ལ་ཡང་ད་ཞབས་བརྟན་སྐུ་རིམ་ཐབས་ཤེས་བཟང་ཤོས་དེ་ག་རེ་བྱེད་དགོས་རེད་ཟེར་ན། སེམས་བཟང་པོ་བྱེད་ཡ་དེ་རེད། སེམས་པ་བཟང་པོ་བྱེད་ཡ་དེ་རེད་བ། དཔེར་ན་སོ་སོ་རང་ཉིད་ལ་ནད་དང་སྡུག་བསྔལ་ལ་སོགས་པ་བྱུང་བའི་སྐབས་སུ། ཨེ་ནི་ག་འདྲས་ཀྱི་མ་སྐྱིད་པ་ཅིག་དང་མ་བདེ་བ་ཅིག་དང་ཡོང་གི་ཡོད་པ་དེ་ནང་བཞིན། སེམས་ཅན་དུ་གཏོགས་ཚད་ཐམས་ཅད། སྲོག་ཆགས་གྲོག་སྦུར་ཚུན་ཆད་ནས་གང་ལྟར་མི་ཡི་བར་ཚང་མ་ལོག་ལ་ཡ་གཅིག་གྱུར་ཡོང་གི་ཡོད་རེད། གཞིས་སྒར་ནང་ཟླ་བ་4་པའི་ཚེས་14་ནས་21་བར་ཉི་མ་རེ་ལ་ནད་པ་10་ལྷག་ཐོན་ཏེ། ཁྱོན་ནད་གདོན་འགོས་པའི་ནད་པ་184་ཙམ་བྱུང་སྟེ། ས་གནས་འགོ་འཛིན་དང་ཕྱི་རྒྱལ། དེ་བཞིན་དང་བླངས་པ་ཁག་ཅིག་དང་མཉམ་རུབ་ཀྱི་ཐོག་ནས་དུས་ཚོད་ངེས་མེད་རིང་གཞིས་སྒར་ཕྱི་ནང་འགྲོ་སྐྱོད་མི་ཆོག་པའི་བཀའ་རྒྱ་ནན་པོ་བསྡམས་ཡོད་པ་རེད་འདུག། བདེ་སྐྱིད་གླིང་གི་ནང་ལོགས་ལ་ད་ལྟ་ནད་པ་བྱུང་བ་དེ་184་ཅིག་ད་དེ་རིང་བར་དུ་ལ་འདུག་སེ་བྱུང་ཡོད། འདི་དང་མཉམ་དུ་ད་དྲག་སྐྱེད་བྱུང་ཚར་བ་འདི་མི་གྲངས་15་ཅིག་འདུག་སེ་བྱུང་ཚར་ཡོད་རེད། དེ་རིང་བར་དུ་གི་གནས་སྟངས་དེ་དེ་འདྲ་ཞིག་ཡིན་ལ། ཨ་ནི་འདི་ནང་ལོགས་ལ་ནད་པ་ཛ་དྲག་པ་དེ་འདྲས་ང་རང་ཚོ་མི་ད་ཛ་དྲག་པ་ཟེར་ན་དབུགས་ཏིས་ཀྱི་དཀའ་ངལ་འཕྲད་ཡོད་པ་དེ་འདྲས་མི་ཚང་མི་ད་གྲངས་ཀ་འདྲ་བོ་ཅིག་མ་ན་རྒན་པ་དེ་འདྲས་དྲུག་ཙམ་ཡོད། ཨ་ནི་འདི་མ་གཏོགས་ཡང་སྲོག་ལ་ཉེན་ཁ་ཡོད་པའི་གི་དེ་འདྲས་རྩ་བ་ཉིད་ནས་མེད། ཨ་ནི་འདི་མ་གཏོགས་བརྒྱ་ཆ་90། 95། 96་དེ་འདྲས་ད་ཚང་མ་ཨ་ནི་ཅིག་གི་ནད་པ་ན་ཚ་རྟགས་མཚན་དང་དེ་འདྲས་ཞེ་དྲག་མེད་པ་ད་ཨ་ནི་ལྷོད་ལྷོད་ཡིན་ཟེར་ཞུ་གི་ཡོད། འཕྲོད་ལས་པ་མང་པོ་ཞིག་ལ་ནད་གདོན་འགོས་ཡོད་སྟབས། གཞིས་སྒར་ནང་གི་སྨན་ཞབས་ཟུར་པ་ཚོས་དང་བླངས་པ་མང་པོ་ཞིག་གིས་རོགས་རམ་བྱེད་མུས་ཡིན་པ་མ་ཟད། ལྷག་པར་དུ་བདེ་སྐྱིད་གླིང་ས་གནས་གཞོན་ནུ་དང་བུད་མེད་ཕྱི་རྒྱལ་བཅས་ནས་རྒྱ་སྒོ་སྲུང་བ་དང་། དུས་ཐོག་ཏུ་དུག་སེལ་སྨན་ཆུ་གཏོར་བ་སོགས་སྔོན་འགོག་གི་ལས་དོན་ཁག་ཚགས་ཚུད་སྤེལ་མུས་ཡིན་པ་རེད་འདུག། དེ་ཡང་དང་བླངས་པ་མང་པོ་ཞིག་གིས་སོ་སོ་དང་སོ་སོའི་ནང་མི་རྣམས་ལ་ནད་གདོན་འགོས་ཀྱི་རེད་བསམ་པའི་ཞེད་སྣང་ལ་མ་འཛེམས་པར། གཞིས་སྒར་ཕྱི་ཡི་མི་མང་ལ་བསམ་བློ་བཏང་སྟེ། ཞབས་ཞུ་ཧུར་ཐག་ཞུ་བཞིན་ཡོད་པ་རེད་འདུག། ཕྱི་ལོགས་མང་མ་ཐོན་བྱས་སོ་སོ་ཞིག་འདུག་ལབ་ནས་ཡང་ཨ་འདྲས་བྱས་ནས་བསྡད་ན་ཨ་ནི་ང་ཚོ་རོགས་པ་བྱེད་མཁན་ཡོད་མ་རེད། ད་མི་དཔེ་ཕོན་ཆེན་པོ་ཞིག་ན་རེད། བྱས་ཙང་པ་ནི་སོ་སོ་ད་ན་ཚ་དེ་ལ་མ་འཛེམས་ནས་ད་ཕྱི་ལོགས་མར་ཐོན་རེད། འོ་དེ་བཞིན་ད་དཔེ་བཞག་ན་ང་ཚོ་ས་གནས་གཞོན་ནུ་ཡིན་ནས་མི་གསུམ་ཞིག་ནད་པ་སྒྲིག་སྒྲིག་བྱེད་ཀྱི་བྱེད་ཀྱི་མ་ལ་ནད་པ་ཆགས་ནས་ད་ནང་ལོགས་འཛུལ་བྱས་རེད། ད་ང་ཚོ་མི་ལྔ་མི་དྲུག་ཙམ་དུ་ལྷག་མ་སོང་། ཨ་ནི་རོ་རེད། ད་ག་ད་ན་ཚ་དེ་ཛ་དྲག་པ་རྐྱེན་བྱས་ནས་ད་སེམས་ཤུགས་དེ་སོ་སོ་ས་གནས་རང་ལ་ས་གནས་གཞིས་ཆགས་རང་གི་མི་མང་ཆེད་དུ་ལ་ཨ་ནི་ད་སེམས་ཤུགས་དེ་རང་བཞིན་མེད་པ་སླེབས་འགྲོ་འདུག། ཨ་ནི་དེ་ཚོ་སེམས་ཤུགས་དེ་ལ་བརྟེན་ནས་ཞེད་སྣང་དེ་ཚོ་ད་ཏོག་ཙམ་ཉུང་འགྲོ་བརླག་འགྲོ་རྒྱུ་ར་ཆགས་འགྲོ། ཡང་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་དེ་སྔོན་ཁྱོན་ནད་པ་29་ཙམ་བྱུང་ཡོད་ཅིང་། ད་ལྟའི་ཆར་ཚ་བ་འབར་བ་དང་གྲོད་ཁོག་མི་བདེ་བའི་ནད་རྟགས་ཡོད་པའི་སློབ་མ་30་ཙམ་ཞིག་འདས་པའི་ཉིན་བཞི་ཡི་སྔོན་ནས་བརྟག་དཔྱད་ཟིན་ཡོད་ཀྱང་། བརྟག་དཔྱད་འབྲས་བུ་ད་དུང་ཡང་རག་མེད་པས་ཟུར་བཀག་གིས་བཞག་ཡོད་སྐོར་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་ནད་ཡམས་སྔོན་འགོག་ཚོགས་ཆུང་གི་ཚོགས་མི་བཀྲ་ཤིས་ཟླ་བ་ལགས་ནས་གསུངས་བྱུང་། ཀོ་བིད་ཁ་སང་29་ཐོན་པའི་རྗེས་ལ་ཡང་ང་ཚོ་ཕྲུ་གུ་ད་ག་ན་30་ལྷག་ཅིག་གིས་ང་ཚོ་ད་ལྟ་ཡང་བསྐྱར་ཀོ་བིད་RT-PCR བསྐུར་བྱས། ད་ད་ལྟ་དེ་རིང་གི་ཉི་མ་བཞི་པ་དེ་རེད། ད་ལྟ་རི་པོར་ཊི་རག་མ་སོང་། ཨ་ནི་ཁ་སང་སྨན་ཁང་ལ་སྙན་བཞག་པ་ང་ཚོ་གར་ཞ་དགེ་རྒན་གཅིག་ང་ཚོ་བོད་པའི་དགེ་རྒན་གཅིག་དགོངས་པ་རྫོགས་སོང་། ཨ་ནི་གར་ཞ་གི་སློབ་དཔོན་ཆེན་པོ་པྲོ་ཕེ་སར་ཞིག་ཡོད་རེད། ཨ་ནི་ཡང་བསྐྱར་མདང་དགོང་ང་ཚོ་རྒྱ་གཞུང་དགེ་རྒན་ད་ལྟ་རྒན་བློ་ཚུལ་ཁྲིམས་ཞུ་མཁན་ཅིག་ཡོད་རེད། ཁོ་རང་གཤེགས་ནས་ཨ་ནི་མར་འདུག་སྨན་ཁང་ལ་བརྟག་དཔྱད་བྱེད་ག་འགྲོ་དུས་ལམ་ཁ་ལ་ཁོ་རང་དགོངས་པ་རྫོགས་སོང་། དབུགས་མ་བཏང་བྱས། ཨ་འདི་བར་དུ་ཤག་ལ་བཞུགས་བསྡད་འདུག་ང་ཚོ་ཚུར་ལན་གསལ་མ་བྱས་པ་བྱས། འོ་འདི་འདྲ་བྱས་ནས་ད་ལྟ་དགོངས་པ་རྫོགས་པ་འདི་གའི་འདི་གསུམ་བྱས། ཨ་ནི་ད་ལྟ་སྨན་ཁང་ནས་ཚུར་བཏང་པ་འདི་རྒན་མགོ་རིག་ཞུ་མཁན་ཞིག་དང་རྒན་གསང་སྔགས་ཁོ་རང་གཉིས་སྨན་ཁང་ནས་དྲག་སོང་ཅིག་མདང་དགོང་བཏང་ཡིན་ས་རེད། སྤྱིར་བཏང་བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནང་ཁྱོན་མི་གྲངས་2000་མ་ཟིན་ཙམ་ཡོད་ཅིང་། དེ་ཡི་ནང་མི་གྲངས་184ཙམ་ལ་ནད་དུག་འགོས་ཡོད་པ་དང་། ད་ལྟའི་ཆར་ནད་པ་15ཙམ་དྲག་སྐྱེད་བྱུང་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གི་སྲིད་བློན་ཟུར་པ་ཝུན་ཅཱ་པའོ་ཡིས་རང་གི་ཨ་མ་དམ་པ་དེར་དྲན་རྟེན་ཆེད་རྩོམ་ཡིག་རིང་པོ་ཞིག་སྤེལ་འདུག་པ་དེར། རྒྱ་ནག་ནང་གི་དྲ་རྒྱ་ལོངས་སུ་སྤྱོད་པ་པོ་ཚོས་ཧ་ཅང་གི་དོ་སྣང་ཆེན་པོ་བྱས་ཡོད་ཅིང་། འོན་ཀྱང་རིང་པོར་མ་སོང་བར་སྔོན་དུ་རྒྱ་ནག་གཞུང་གིས་རྩོམ་ཡིག་དེ་དྲ་ལམ་ཁག་ནས་བཀག་འགོག་བྱས་འདུག་རྩོམ་ཡིག་དེ་ཐོག་མར་ཕྱི་ཟླ་4པའི་ཚེས་16ཉིན་ཨའོ་མན་ནམ་མཱ་ཀོ་ཧེ་རལ་ཞེས་པའི་བདུན་རེའི་ཚགས་པར་དུ་ཐོན་རྗེས། རྒྱ་ནག་ནང་གི་ཝི་ཆེ་ཊི་སྐད་འཕྲིན་ཐོག་ཤུགས་ཆེ་ཁྱབ་ཡོད་པ་རེད། རྩོམ་ཡིག་ནང་ཝུན་ཅཱ་པའོ་ཡིས། ངའི་སེམས་ཁོང་གི་རྒྱ་ནག་ནི་འདྲ་མཉམ་དང་དྲང་བདེན་གྱིས་ཁེངས་པའི་རྒྱལ་ཁབ་ཅིག་དགོས་པ་དང་། དུས་རྟག་ཏུ་མི་མང་གི་མངོན་འདོད་དང་། འགྲོ་བ་མིའི་རིན་ཐང་རང་བཞིན་ཅན་ལ་གུས་བརྩི་ཞུ་མཁན་ཞིག་ཡིན་དགོས་སྐོར་བྲིས་ཡོད་པ་ལས། ད་ལྟའི་རྒྱ་ནག་ནང་གི་ཆབ་སྲིད་དང་ཁོར་ཡུག་གི་གནས་སྟངས་སྐོར་བྲིས་མེད་པ་རེད། རྒྱ་ནག་ཐད་ཉམས་ཞིབ་པ་ཚོས་སྲིད་བློན་ཟུར་པ་ཝུན་ཅཱ་པའོ་ཡིས་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་རྒྱལ་ཁབ་སྐྱོང་སྟངས་ཐད་ལ་སྐྱོན་བརྗོད་བྱས་པའི་རྩོམ་ཡིག་ཞིག་ཡིན་པའི་འགྲེལ་བརྗོད་བྱེད་བཞིན་འདུག་ལ། ཡང་རྒྱལ་སྤྱིའི་གནད་དོན་ཉམས་ཞིབ་པ་ཚོས། རྒྱ་ནག་གཞུང་གི་དམར་ཤོག་ཚོགས་པས་ཁོང་ཚོའི་ཚོགས་མི་མཐོ་གྲས་ཤིག་གི་རྩོམ་ཡིག་ལ་ཞིབ་བཤེར་བཀག་སྡོམ་བྱས་པ་ནི། རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་འགྲེལ་བཤད་བརྒྱབ་དཀའ་བའི་བྱ་སྤྱོད་ཆགས་ཡོད་པ་བརྗོད་བཞིན་ཡོད་པ་རེད། མི་རིགས་རྩ་བརླག་གཏོང་མཁན་དུ་ངོས་འཛིན་བྱེད་བཞིན་པ། རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་དེ་སྔོན་བོད་རང་སྐྱོང་ལྗོངས་དང་དེང་སྐབས་ཤིན་ཅང་རང་སྐྱོང་ལྗོངས་ཟེར་བའི་འགོ་གཙོ་ཁྲེན་ཆོན་གོ་དབྱིན་ཡུལ་ནང་ཡོང་མི་ཆོག་པའི་ཉེས་ཆད་འགེལ་རྒྱུའི་ཐད་བསམ་ཚུལ་བསྡུ་སྐབས། བསམ་ཚུལ་བསྡུ་ཡུལ་མང་ཚོགས་75%ལྷག་གིས་ཉེས་ཆད་འགེལ་རྒྱུར་རྒྱབ་སྐྱོར་ཡོད་པའི་བསམ་ཚུལ་བརྗོད་ཡོད་པ་དང་། དེ་ཡང་དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པས་མང་ཚོགས་ལོ་ན་སོན་པ་1009ཡི་ཁྲོད། ཕྱི་ཟླ་4པའི་ཚེས་8ནས་12བར་བསམ་ཚུལ་བསྡུ་ལེན་བྱས་པའི་ནང་། ཁྲེན་ཆོན་གོ་ལ་76%གིས་ཉེས་ཆད་འགེལ་དགོས་པ་བརྗོད་ཅིང་། བར་ཞུགས་14%དང་། ཡང་ཉེས་ཆད་འགེལ་རྒྱུར་རྒྱབ་སྐྱོར་མི་བྱེད་མཁན་4%། ཡང་འདིའི་ཐད་གོ་རྟོགས་མེད་པར་བརྗོད་མཁན་7%བཅས་བྱུང་འདུག་རྒྱ་གར་ནང་འདས་པའི་ཉིན་གྲངས་འགའ་ཤས་ནང་ཀོ་བིད་19འི་རིམས་ནད་ཕོག་མཁན་ཉིན་ལྟར་གྱི་གྲངས་འབོར་200000ཙམ་བརྒལ་བ་བྱུང་བཞིན་པ་དང་། མི་གྲངས་སྟོང་ཚོ་འགའ་ཤས་འདས་གྲོངས་སུ་འགྱུར་བཞིན་ཡོད་ཅིང་། ད་ཆ་རྒྱ་གར་རྒྱལ་ཁབ་ཀྱི་འཕྲོད་བསྟེན་ལམ་ལུགས་འབ་སུ་མ་ལོན་པའི་ཆགས་རྒྱུའི་ཉེན་ཁའི་མཚམས་སུ་སླེབས་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་གར་ནང་ཁྱབ་པའི་རྣམ་པར་འགྱུར་བའི་ཀོ་བིད་19ནད་འབུ་ཕྲ་མོ་དེ་རྒྱ་གར་མ་ཡིན་པའི་རྒྱལ་ཁབ་10ལྷག་གི་ནང་ཁྱབ་གདལ་དུ་སོང་ཡོད་འདུག་ཚན་རིག་པ་ཚོས་རྣམ་པར་འགྱུར་བའི་ནད་འབུ་ཕྲ་མོ་དེ་ནི་འགོས་སླ་བ་དང་མིའི་ཚེ་སྲོག་ལ་ཉེན་ཁ་ཆེ་བ་ཡོད་མེད་ད་དུང་ཞིབ་འཇུག་བྱེད་མུས་ཡིན་པ་རེད། འཕྲོད་བསྟེན་ཚན་རིག་པ་ཚོས་ནད་ཡམས་དེ་སྤྱི་ཚོགས་ནང་འགོས་ཁྱབ་མི་འབྱུང་བའི་སྐབས་བབ་ཀྱི་ཐབས་ལམ་བཟང་ཤོས་ནི་སྔོན་འགོག་སྨན་ཁབ་རྒྱག་རྒྱུ་དེ་ཡིན་པ་བརྗོད་བཞིན་ཡོད་འདུག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། हमें देश को लॉकडाउन से बचाना है। དེང་སྐབས་རྒྱ་གར་ལ་ཉིན་ལྟར་ཏོག་དབྱིབས་ནད་དུག་གསར་དུ་འགོས་པའི་ནད་པ་100000ལྷག་བརྒལ་བཞིན་ཡོད་པས། ནད་པ་གསར་ཐོན་གྱི་གྲངས་འབོར་ཛ་དྲག་རང་བཞིན་དུ་གྱུར་ཡོད་པ་དང་། དེ་ཡང་ད་ཆ་རྒྱ་གར་ལ་ཁྱབ་ཀྱི་ཡོད་པའི་ནད་དུག་འདི་ནི་ཏོག་དབྱིབས་གཉན་རིམས་19ཡི་གཉན་སྲིན་གྱི་ངོ་བོ་དང་རྣམ་པ་འགྱུར་ལྡོག་ཕྱིན་པའི་རིགས་གཉིས་པའམ། Double Mutant ཞེས་པ་དེ་ཡིན་པ་ངོས་འཛིན་གནང་བཞིན་ཡོད་པ་རེད་འདུག་ད་ལྟའི་ཆར་ནད་དུག་གི་རིགས་གཉིས་པ་དེ་རྒྱ་གར་ཙམ་མ་ཟད། ཨོ་སི་ཀྲེ་ལི་ཡ་དང་འཇར་མ་ནི། དབྱིན་ཡུལ། སིང་ག་པོར་དང་ཨ་རི་སོགས་ཀྱི་ནང་ཡང་ཁྱབ་གདལ་འགྲོ་བཞིན་ཡོད་པ་དང་། འདི་ག་རླུང་འཕྲིན་ཁང་ནས་ཨ་རིའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་འཕྲོད་བསྟེན་འགན་འཁུར་བ་ཨེམ་ཆི་རྣམ་རྒྱལ་ལྷ་དབང་ལགས་སུ། Double Mutant འམ་ཏོག་དབྱིབས་གཉན་རིམས་19ཡི་གཉན་སྲིན་གྱི་རྣམ་པ་འགྱུར་ལྡོག་ཕྱིན་པ་རིགས་གཉིས་པ་དེ་གང་འདྲ་ཞིག་ལ་ངོས་འཛིན་གནང་དགོས་པ་བཀའ་འདྲི་ཞུས་པས་ཁོང་གིས། རྒྱ་གར་ལ་ཡ་འབུ་དེ་བསྒྱུར་བཅོས་ཕྱིན་བྱས། བསྒྱུར་བཅོས་དེའི་ནང་ལ་བསྒྱུར་བཅོས་གཅིག་མ་ཡིན་པ་བསྒྱུར་བཅོས་གཉིས་ཕྱིན་འདུག་འབུ་གསར་པ་ཅིག་དེའི་ནང་ལ་ཁྱད་ཆོས་གཟུགས་པོའི་ནང་གསར་པ་འདྲ་བོ་ཅིག་གཉིས་ཆགས་བསྡད་ཡོད་རེད། ད་དེ་གཅིག་ཀ་ལི་ཧྥོར་ནི་ཡ་ནས་ཡ་བསྒྱུར་བཅོས་ཕྱིན་ར་འཕྲོད་པ་དེ་འདྲའི་གཅིག་བྱས། རྒྱ་གར་ནང་ལ་ཁོ་རང་ར་འཕྲོད་པ་གཅིག་བསྒྱུར་བཅོས་གཉིས་པ་དེ་གཉིས་ཀ་ལོ་འབུ་གཅིག་གི་ནང་ལ་ཡ་ཁྱད་ཆོས་གཉིས་ཀ་ཚང་བསྡད་པ་དེ་འདྲའི་རྒྱ་གར་ནང་ལ་ར་འཕྲོད་པ་དེ་ལ་ཡ་Double Mutant ཟེར་གྱི་རེད། དེ་ཉེན་ཁ་ཆེ་པོ་ཆགས་བསྡད་ཡོད་རེད། གཞི་རྩའི་ད་ལྟ་ཏོག་དབྱིབས་གཉན་རིམས་19ཡི་གཉན་སྲིན་གྱི་ངོ་བོ་དང་རྣམ་པ་འགྱུར་ལྡོག་འགྲོ་བཞིན་པས། Double Mutant ཞེས་པ་དེ་ནད་གཞི་གསར་པ་དེ་འདྲ་གང་ཡང་མིན་པ་དང་། དེ་ནི་ཏོག་དབྱིབས་19གཉན་རིམས་ཡིན་པ་གང་ཞིག་ལ་ནད་འབུ་དེ་ངོ་བོ་དང་རྣམ་པ་ཡང་སེ་འགྱུར་ལྡོག་འགྲོ་བ་ཞིག་ཆགས་ཀྱི་ཡོད་པ་དང་། གཉན་སྲིན་འགྱུར་ལྡོག་ཕྱིན་པ་དེ་འགོས་ཁྱབ་མྱུར་བ་ཡོད་པའི་ཐོག་ཉམས་ཞིབ་གནང་བཞིན་ཡོད་པ་རེད་འདུག་རྒྱ་གར་ནང་ལ་ཡིན་པ་ཡིན་ན་མ་ཧཱ་རཱཤ་ཏྲ་མངའ་སྡེ་ནང་ལ་ཡ་ནད་འབུ་འདིའི་རྐྱེན་གྱིས། Double Mutant རྐྱེན་གྱིས་ཨ་ནི་མི་མང་པོ་ཞེ་པོ་ཅིག་ན་ཚ་ཁྱབ་བསྡད་ཡོད་རེད། ད་འདི་ད་ལྟ་སྔ་པོ་ཞེ་པོ་རེད། ད་ལྟ་Double Mutant འདི་གིས་གང་ལྟར་མི་གཅིག་ནས་གཅིག་ལ་ཁྱབ་ཡ་མང་ང་ཡོད་རེད། ད་ཡང་གཅིག་ཁྱབ་ཚར་བའི་མཇུག་ལ་འདས་གྲོངས་མང་ང་འགྲོ་གི་རེད། ད་ན་ཚ་མང་ང་འཇུ་གི་རེད། ད་དེ་འདྲ་ལབ་ཡ་དེ་ད་ལྟ་སྔ་པོ་རེད། ཡིན་པ་ཡིན་ནའི་འཛམ་བུ་གླིང་གི་གང་ལྟར་དོ་སྣང་བྱས་ནས་བལྟས་བྱས་ཉམས་ཞིབ་བྱས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟ་ཕྱི་རྒྱལ་འགའ་ཤས་ནང་ལ་ཡ་སྔོན་འགོག་ཁབ་མང་པོ་མ་རག་པ་དེའི་ནང་ལ་ཡ་Double Mutant དེ་སླེབས་པ་ཡིན་པ་ཡིན་ན་ དེ་ཡང་ཨ་ནི་སེམས་འཚབ་བྱེད་དགོས་པ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། ག་རེ་ཞུས་པ་ཡིན་ན། ད་ལན་རྒྱ་གར་ནང་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་སླར་ཡང་ཆེ་རུ་ཕྱིན་པའི་རྒྱུ་རྐྱེན་ནི། མི་མང་གུ་ཡངས་དུ་ཕྱིན་ཞིང་། མི་མང་གིས་ཁ་རས་གྱོན་རྒྱུ་ལྷོད་ཡངས་ཕྱིན་པ་དང་། ལྷག་པར་དུ་མི་ཕན་ཚུན་མཉམ་འཛོམས་བྱེད་ཡུལ་དུ་ཁ་རས་མ་གྱོན་པ་དང་བར་ཐག་མ་བཞག་པ་ལ་སོགས་ཐུག་ཡོད་པ་འབྲེལ་ཡོད་ཉམས་ཞིབ་པ་ཚོས་གསུང་གི་ཡོད་པ་རེད། གཞི་རྩའི་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཆེས་ཐོག་མར་མཆེད་པའི་ཏོག་དབྱིབས་གཉན་རིམས་19ནད་གཞི་ལ་གདོང་ལེན་སླད་ད་ལྟའི་ཆར་སྔོན་འགོག་གི་སྨན་ཁབ་རྒྱག་འགོ་བཙུགས་ཡོད་པ་དང་། ཚན་རིག་པ་དང་ཉམས་ཞིབ་པ་ཚོས་སྔོན་འགོག་སྨན་ཁབ་དེ་ཡིས་ནད་འབུ་འགྱུར་ལྡོག་ཕྱིན་པ་དེ་ལ་སྔོན་འགོག་བྱེད་ཐུབ་མིན་ཐད་ཉམས་ཞིབ་གནང་མུས་ཡིན་ན་ཡང་། ཏོག་དབྱིབས་གཉན་རིམས་19སྔོན་འགོག་ཐད་ཕན་ཐོགས་དང་ནུས་པ་ཆེན་པོ་ཐོན་ཡོད་པས། མང་ཚོགས་ནས་སྔོན་ཁབ་དེ་བརྒྱབ་དགོས་པར་སྐུལ་མ་གནང་བཞིན་ཡོད་པ་རེད། ད་སྔོན་འགོག་ཁབ་དེ་རྒྱབ་ཡ་གལ་ཆེ་ཤོས་རེད། ད་ལྟའི་ཆ་ལ་ང་ཚོ་ལ་ན་ཚ་འདི་འཛམ་བུ་གླིང་ནས་ནད་ཡམས་འདི་མེད་པ་བཟོ་ཡ་གི་རེ་བ་འདི་སྔོན་འགོག་ཁབ་འདི་མ་གཏོགས་ཡོད་མ་རེད་ད་ལྟ། བྱས་ཙང་འདི་སྔོན་འགོག་ཁབ་འདི་མ་རྒྱབ་པ་ཡིན་ན་གཅིག་ནས་གཅིག་ལ་ཁྱབ། གཅིག་ནས་གཅིག་ལ་ཁྱབ་བྱས་བྱས་ད་ལྟ་རྒྱ་གར་ལ་ཡིན་པ་ཡིན་ན་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་བ། བྱས་ཙང་འདི་གི་སྔོན་འགོག་ཁབ་འདི་གང་མང་མང་ཅིག་གང་མགྱོགས་མགྱོགས་ཅིག་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ན་མགྱོགས་པོ་རྒྱབ་མ་ཐུབ་པ་ཡིན་ན་འབུ་འདི་ངོ་བོ་འགྱུར་བྱས་ག་ལེ་ག་ལེ་སྔོན་འགོག་ཁབ་འདི་གིས་འབུ་འདི་ལ་ཁ་གཏད་བཅག་མ་ཐུབ་ཡའི་གནས་སྟངས་ཅིག་ཆགས་པ་ཡིན་ན་དེ་དུས་སྔོན་འགོག་ཁབ་བརྒྱབ་ན་ཕྱི་དྲགས་ཀྱི་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ཡང་སྔོན་འགོག་གི་ཁབ་འདི་འབུ་འདི་ཁ་གཏད་གཅོག་གི་ཡོད་རེད། ད་ཕལ་ཆེ་བ་ད་ལྟ་བར་དུ་ང་ཚོས་ཞིབ་འཇུག་བྱས་པ་འདི་ལ་ཡ་ད་གལ་སྲིད་འབུ་འདི་གི་ངོ་བོ་འདི་ཤུགས་ཆེན་པོ་འགྱུར་བ་ཡིན་ན་ཨ་ནི་སྔོན་འགོག་ཁབ་འདི་ཡང་བཟོ་བཅོས་རྒྱག་དགོས་ཡ་གནས་སྟངས་ཆགས་ཀྱི་རེད། བྱས་ཙང་དེ་འདྲའི་ཆགས་པ་ཡིན་ན་ཡང་ཁོ་དཀའ་ལས་ཐེབས་པ་རེད་བ། གཞི་རྩའི་ནད་ཡམས་ག་འདྲ་ཞིག་གི་གཉན་སྲིན་ཡིན་ན་ཡང་། དེ་ལ་དུས་ནས་དུས་སུ་རྣམ་པ་དང་ངོ་བོ་འགྱུར་ལྡོག་འགྲོ་བའི་ཁྱད་ཆོས་ཡོད་པ་དང་། ཏོག་དབྱིབས་19གཉན་སྲིན་ལ་ཆ་མཚོན་ན་ད་བར་རྣམ་པ་འགྱུར་ལྡོག་ཕྱིན་ནས་གཉན་སྲིན་མི་འདྲ་བ་12700ལྷག་བྱུང་ཡོད་པའི་ཁྲོད། དེ་སྔ་དབྱིན་ཡུལ་དང་བྷ་ར་ཟིལ། ལྷོ་ཨ་ཧྥེ་རི་ཀ་ནས་ཐོན་པའི་ཏོག་དབྱིབས་གཉན་སྲིན་དེ་ཚོ་ཉེན་ཚབས་དང་ཛ་དྲག་རང་བཞིན་ཞིག་ཏུ་ངོས་འཛིན་བྱས་ཡོད། ད་ལྟ་རྒྱ་གར་ནང་ཏོག་དབྱིབས་གཉན་སྲིན་རིགས་གཉིས་པ་ཁྱབ་གདལ་འགྲོ་བཞིན་པ་དེ་ཚོ་ཉེན་ཚབས་ཆེ་བ་ཡོད་མེད་ཐད་གནས་ཚུལ་ཁ་གསལ་པོ་མེད་པ་དང་། ཉམས་ཞིབ་གནང་བཞིན་ཡོད་ན་ཡང་། མང་ཚོགས་ནས་སྔོན་འགོག་གི་བྱ་གཞག་རྣམས་མུ་མཐུད་ལག་བསྟར་གྱིས་སྣང་མེད་དུ་གཏང་རྒྱུ་མེད་པ་དབྱེ་ཞིབ་པས་ནན་སྐུལ་གནང་གི་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2015ལོ་གི་ཟླ་བ་11པ་གི་ཚེས་པ་3གི་ཉི་མ་བཞུགས་སྒར་དུ། མདོ་སྟོད་ཀྱི་ཚོགས་པ་ཁག་བཞི་ནས་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་གནང་སྐབས། གོང་ས་མཆོག་ནས་དབུ་མའི་ལམ་ནི་ལོ་མང་པོ་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་ཐག་གཅོད་གནང་བ་ཟིག་ཡིན་པ་གི་སྐོར་བཀའ་འདི་འདྲ་ཟིག་གནང་ཡོད་གི། ཨ་ནི་སྤྱི་ལོ་1974ལོ་ལ་ཡ། ད་ང་ཚོ་རང་བཙན་རྩོད་ཀྱི་མེད་ད། ད་རྒྱ་ནག་གཞུང་རང་ལ་ཡ་ད་ང་ཚོ་འབྲེལ་བ་བྱེད་ཡ་ཅིག་ད་བསམ་བློ་བཏང་དགོས་ཀི། 74ལོ་གཏན་འཁེལ་ཡིན། སྤྱི་ལོ་1974ལོ། དེ་དུས་དབང་རྡོར་ལགས་དང་རྟ་མགྲིན་ལགས། ས་སྐྱ་རྟ་མགྲིན་དང་ཁོང་ཚོ་དེ་དུས་ཀྱི་ད་མི་རབས་དེ་རེད། ང་ཚོ་གོ་བསྡུར་བྱས་ད་མཐའ་མ་འདུག་གཏན་འཁེལ་རེད། སྤྱི་ལོ་1978ཀྱི་ལོ་མཇུག 79འི་ལོ་ལ་ཡ་ཏིང་ཞའོ་ཕིང་གིས་ཨ་ནི་ང་ལ་འབྲེལ་བ་བྱེད་ཡག་གི་འདོད་པ་ཡོད་ཟེར་ད་འདུག་ཟེར་ནས་ཨ་ནི་འབྲེལ་བ་ཞིག་ཚུགས་པ་རེད། དེ་ནས་བོད་ལ་གཉེན་འཕྲད་འགྲོ་ཡག་དེ་འདྲ་ཅིག་གི་ད་གོ་སྐབས་བྱུང་བ་རེད། བོད་ནས་ཚུར་མི་ཡོང་ཡག་གི་གོ་སྐབས་དེ་བྱུང་བ་རེད། ད་འདུག་ཟེར་ནས་ད་ལོ་མང་པོ་ཅིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་བཤད་པ་མ་གཏོགས་བསམ་བློ་ག་གེ་མ་བཏང་ང་། ཡང་ན་བློ་ཁོག་གིས་མ་འདང་བ། ཡང་ན་རྣམ་དཔྱོད་ཀྱིས་མ་འདང་བ་ཕལ་ཆེར་མེད། ཟེར་འདུག་ཟེར་ནས་ད་དབུ་མའི་ལམ་ཟེར་ཡག་གི་ད་སྲིད་བྱུས་དེ། དེ་དང་ཆབས་ཅིག་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་བོད་རང་བཙན་ཡིན་པ་གསལ་པོ་ཆགས་རེད། རྒྱ་མི་དེ་ལ་ཐུག་ཟེར་ངས་ལབ་ཀྱི་ཡོད། ཨ་ནི་བོད་དེ་སྔ་ནས་རྒྱ་འོག་རེད་ཟེར་བཤད་བསྡད་དེ་ངས་བཤད་ཐུབ་མ་རེད་ད། ངས་ལོ་རྒྱུས་བསྒྱུར་བཅོས་བཏང་ཐུབ་མ་རེད། ལོ་རྒྱུས་ལོ་རྒྱུས་ལ་བསྡད་བསྡད་ཡོད་རེད། བྱས་ཙང་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་གྲས་བོད་རང་བཙན་རེད། དེ་དུས་རྒྱ་ཧོར་བོད་གསུམ་ཞེས་ང་ཚོས་ཐ་སྙད་བཤད་བསྡད་ཡ་དེ་རེད་འདུག་བ། རྒྱ་ནག་རྒྱལ་པོ། ཨ་ནི་ཧོར་རྒྱལ་པོ། བོད་རྒྱལ་པོ་ཟེར་ནས་རྒྱལ་པོ་གསུམ་བཤད་ཀྱི་འདུག་དེའི་ཨ་མི་རི་ཀའི་ད་ཕལ་ཆེར་Columbia University་ཡིན་པ་ཡོད། དེའི་ནང་གི་མཁས་དབང་དགའ་རབ་ཅིག་གིས་ཞིབ་འཇུག་བྱས་ནས། ཞིབ་འཇུག་བྱེད་ཡག་གི་ཡིག་ཆ་དེ་གཙོ་བོ་རྒྱ་ཡིག་གཙོ་བོར་བཞག་ནས་འདུག་ཟེར་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ། འོ་ད་དུས་རབས་གསུམ་པོ་དེའི་རིང་ལ་ཨ་ནི་ག་སོག་རེད། ཨེམ་པ་ཡར་སྟོབས་ཆེན་རྒྱལ་ཁབ་གསུམ་འདུག་རྒྱ་ནག་རྒྱལ་པོས་ཆབ་སྲིད་ཀྱི་ཐོག་ལ་བསམ་བློ་ཞེ་དྲག་བཏང་ཤག་ཧོར་རྒྱལ་པོས་དམག་གི་ཐོག་ལ་བསམ་བློ་བཏང་ཤག་བོད་རྒྱལ་པོས་ཆོས་ཕྱོགས་ཐོག་ལ་བསམ་བློ་བཏང་ཤག་ད་ཅི་ཤེས་ཀྱི་འདུག་ དེ་ངས་བཤད་བསྡད་ཀྱི་ཡོད། འདུག་སེ་རེད། ད་ང་ཚོ་ད་དུས་རབས་20པའི་ནང་སླེབས་བསྡད་ཡོད་རེད། 21པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཉིས་ཕན་གྱི་ད་བསམ་བློ་བཏང་ནས་འདུག་སེ་བྱ་བྱེད་ཀྱི། འོ་ད་དབུ་མའི་ལམ་ཟེར་དེ་དེ་རེད། ད་ཁྱེད་རང་ཚོས་དེར་དེ་ང་ཚོ་དེ་དབུ་མའི་ལམ་གྱི་སྲིད་བྱུས་ཡོད་བསྡད་པ་དེ་ཡིད་ཆེས་གཙང་མའི་ཐོག་ནས་ད་གའི་རྗེས་སུ་བསླབ་ཀྱི་ཡོད་ཟེར་ནས་འགྱུར་བ་མེད་ཟེར་ལབ་པ་དེ་ང་ཞེ་དྲག་དགའ་པོ་བྱུང་། རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་བ། བོད་ལ་ཕན་པ་ཆེན་པོ་གཏོང་གི་རེད། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80ལ་སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་ག་བསམ་པ་རྣམ་དག་བྱས་ཡོད། ད་ཡག་བྱུང་ཟེར་རྒྱུའི་ཚབ་ལ་འཐུས་ཤོར་བཏང་བཞག་ཟེར་ལབ་ན་བློ་ཕམ་གྱི་འདུག་ག་ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་ཧུར་ཐག་པ་ཐག་ཅིག་ང་ཚོ་རྩ་བའི་ལམ་སྟོན་ཡོད་བསྡད་པ་དེའི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་བྱེད་ཀྱི་ཡོད་ཟེར་དེ་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་ཆེ་བའི་དུས་འདིར་ལྷན་རྒྱས་ཚང་མས་ཡིད་གཟབ་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།